ལྟ་དཀར་ཆག་དེ་འདྲ་མང་པོ་ལ་དེ་འདྲ་ཅིག་དཀར་ཆག་ནང་ལ་ཅིག་ཅིག་རེ་བཞུགས་སོ། མེ་མེ་ཡི་ཞེས་བྱ་བ་བཞུགས་སོ་ཟེར་མི་འདྲ་དེ་ནི་ཤོག་གྲངས་འདྲ་དེ་འདྲ་བྱས་བཞུགས་འདུག་དེ་ཁྱོན་ནས་དགོས་ཀྱི་མི་འདུག་ཞེས་བྱ་བ་བཞུགས་སོ་ཟེར་མི་དེ་དེ་ནི་དེབ་དེ་གི་ད་ཁ་བྱང་དབུ་ཕྱོགས་དེ་ན་དེ་ནི་ཡོད་དགོས་ལ་རེད། དེ་བྱེད་དུས་འདི་འདྲ་པོ་ཡིན་ན། ད་ལྟ་དེབ་ཀྱི་ཁ་བྱང་ལ་ཡང་ད་རེས་ཀྱི་མིང་དེ་ཚོར་མདོར་བསྡུས་ཀྱིས་བྲིས་ཡོད་རྒྱུ་དེ། འདི་ཡང་དེང་སང་གི་ད་ཡང་ད་རྒྱ་ལུགས་ཟེར་དགོས་ན་འདྲ། ཚོ་སྟབས་བདེ་བའི་ཆེད་དུ་ལ་ད་ནི་མིང་དེ་རྒྱས་པ་ཆ་ཚང་དེ་བྲི་དང་མི་བྲི་བ་དེ་འདྲ་ཏོག་ཙམ་ཡོང་གི་འདུག་འདི་བྱེད་དུས་སྨན་གྱི་འཁྲུངས་དཔེ་དྲི་མེད་ཤེལ་གྱི་མེ་ལོང་ཟེར་མི་དེ་དངོས་གནས་བྱས་ན་ད་ལྟ་འདི་མིང་ཆ་ཚང་དེ་དེབ་ཀྱི་ཁ་བྱང་ངོས་ལ་བཀོད་དགོས་པ་ན་ཅིག་རེད་དེ། དེ་ཡང་དེང་སང་གི་འགྲོ་སྟངས་བྱས་ནས་དེ་ནི་མིང་བསྡུས་པ་བྱས། མིང་རྒྱས་བསྡུས་གཉིས་བྱས་དེ་འདྲ་འབྲི་སྲོལ་ཡོད། དེ་རྗེས་མ་ཁྱེད་རྣམ་པ་གི་གསུང་རྩོམ་ཡིན་ད་རྩོམ་ཡིག་ཡིན་ད་དེ་སོགས་ཀྱི་ཁྱད་པར་རེད། དེ་ནི་མིང་དེ་རྒྱས་པ་དེ་དགོས་ཀྱི་འདུག་དང་མི་འདུག་དེ་སོགས་རང་རང་གི་གནས་ཚུལ་ལ་ལྟ་རྒྱུ་རེད། འོ་དེ་འདྲ་བྱས། ཞེས་བྱ་བ་འདི་བརྩམ་པར་བྱ་བ་ལ། ད་ཐོག་མར་དགོས་པ་ནས། ད་དགོས་པ་མེད་ན་དེ་ནི་བྱ་བ་སྒྲུབ་རྒྱུ་མེད་པ་དེ་འདྲ་རེད། སྔར་ཆོས་རྒྱལ་རིམ་བྱོན་གྱི་བླ་སྨན་མཁས་པ་རྣམས་དང་སྨན་རྒྱལ་གཡུ་ཐོག་པ་50། བྱང་ཟུར་ལ་སོགས་མཁས་པ་མང་པོ་ཕེབས་པའི་སྐབས་སུ་བོད་ཀྱི་གསོ་བ་རིག་པའི་གཞུང་དང་ལག་ལེན། གཞུང་ལུགས་དང་ལག་ལེན། དར་རྒྱས་ཆེན་པོ་བྱུང་ཞིང་། སྐབས་དེར་སྨན་རྫས་ཀྱི་ངོས་འཛིན་དང་གསོ་ནུས་ཞིབ་འཇུག་བཅས་ཀྱི་ཐད་ལ་ཚད་མཐོའི་ཡར་རྒྱས་བྱུང་བ་མ་ཟད། མཁས་པ་རྣམས་ཀྱིས་སྨན་རྫས་རིག་པའི་འཁྲུངས་དཔེ་དང་སྨན་གཞུང་མང་པོ་མཛད་ནས་ཕྱི་རབས་ཀྱི་ཆེད་དུ་བཞག་ཡོད། དེ་ནས་སྔ་མ་ད་ང་ཚོ་སྨན་གྱི་ངོས་འཛིན་དེ་ཚོ་དེ་ནས་དངོས་གནས་བྱས་ན། སྔར་གྱི་ཆོས་རྒྱལ་རིམ་བྱོན་གྱི་སྐབས་སུ་མཛད་བཞག་པའི་གི་འཁྲུངས་དཔེ་དེ་ཚོ། ད་ང་ཚོས་ངོས་འཛིན་བྱེད་ས་གི་གཞི་བཟུང་ས་དེ་ཚོ་ཡིན་དགོས་གི། དེ་བྱས་ཡོང་དུས་ད་ལྟ་བཻ་ཌཱུརྻ་སྔོན་པོ་དང་དྲི་མེད་ཤེལ་ཕྲེང་དང་སོགས་ལ་སོགས་པ་དེ་ནི་ཕྱིས་སུ་ཕྱིས་སུ་གི་ད་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ད་ནི་ཕྱིས་སུ་ཕྱིས་སུ་དར་འོང་པ་རེད། ལོ་རྒྱུས་ཟེར་མི་དེ་གཅིག་བྱས་ན་དེ་ནི་ཐུང་ཐུང་རེད་དེ། གཉིས་བྱས་ན་ལོ་བརྒྱ་ཟེར་དུས་ད་མི་ཚེ་རིང་ཤོས་རེ་རེ་ས་ཡིན་ན་ད་ནི་ལོ་བརྒྱ་ཐོན་མཁན་ནི་མི་ཧ་ཅང་ཉུང་ཉུང་རེད། ད་དེང་སང་རེད་ཅེས་བལྟ་འོང་དུས་ལོ། ད་ང་ད་ལྟ་ལོ་72རེད། འདིའི་ཚེ་ལ་ད་ནི་དུས་རབས་ཀྱི་འགྱུར་ལྡོག་ཟེར་མི་དེ་ཧ་ཅང་མང་པོ་འགྲོ་གི། ཐ་ན་རིག་གནས་གསར་བརྗེ་ཆེན་པོའི་སྐོར་དེ་ཚོ་ད་ང་རང་གི་ངོས་ནས་བཤད་ན་དེ་ལོ་དེ་འདྲ་བྱས་སོང་བསམ་བསམ་རེད། མིག་མཐོང་ལག་ཟིན་རེད། ད་ཁྱེད་རྣམ་པ་གི་ངོས་ནས་བཤད་ན་ལོ་རྒྱུས་ཐོག་ལ་རིག་གནས་གསར་བརྗེ་ཆེན་པོ་ཟེར་མི་ཅིག་དེ་འདྲ་ཅིག་བྱས་པ་རེད་ཟེར། དེ་ནི་རྒན་རབས་ཀྱིས་བཤད་བཞག་པ་རེད་མ་ཚད་ད་མཐོང་མྱོང་མཁན་ཅིག་ཡོད་ལེ་མ་རེད། འོ་དེ་འདྲ་བྱས་ཡོང་དུས་དེ་ནི་ལོ་རྒྱུས་ཟེར་མི་དེ་གཅིག་བྱས་ན་རིང་པོ་རེད་འདུག་གཉིས་བྱས་ན་ཐུང་ཐུང་རེད་འདུག་ད་དེ་བྱས་ཡོང་དུས། དེ་ནི་ང་ཚོའི་སྨན་གྱི་ངོས་འཛིན་གྱི་སྐོར་དེ་ཚོ་དེ་ནི་ངོ་མ་གཞི་བཟུང་ས་དེ་བོད་སྨན་གྱི་གཙང་གཡོག་གི་标准རེ་ཅིག་ཡིན་ན་དེ་འཁྲུངས་དཔེ་དེ་ཚོ་ད་དབང་བཙན་དགོས་པ་དེ་འདྲ་རེད་འདུག་དེ་ནི་ད་དེ་ཚོ་འདྲ་པོ་ཡིན་ན་དེ་ནི་ཡི་གེ་གི་ཐོག་ནས་རྐྱང་རྐྱང་བཀོད་བཞག་པ་རྐྱང་རྐྱང་རེད། ད་ལྟ་དེ་ནི་བཻ་ཌཱུརྻ་སྔོན་པོ་གི་སྨན་ཐང་ནང་དུ་སོགས་དེ་ནི་རྗེས་སུ་ད་ལྟ་ང་ཚོ་མཛེས་མཚར་མིག་རྒྱན་གྱི་རི་མོ་དང་སོགས་ལ་སོགས་པ་དེ་ནི་དེ་རི་མོ་ཏོག་ཙམ་ཡོད་པ་ཡིན་ན་ད་དེ་ཚོ་ཕྱི་དར་རྐྱང་རྐྱང་འདྲ་ཅིག་རེད་མི་ཚད་དེ་ནི་སྔ་རབས་དེ་འདྲ་ཡོད་མི་རེད་མི་འདུག་སྐབས་དེར་སྨན་རིགས་ཀྱི་འབྱུང་ཁུངས་དང་དབྱིབས། ཁ་དོག་མཚན་ཉིད་བཅས་ཡིག་ཐོག་གི་འདྲ་དཔེ་ ཁོ་ནར་བརྟེན་ནས་བསྟན་པ་དང་། ད་འཁྲུངས་དཔེ་དང་འདྲ་དཔེ་འདྲ་ཡིག་དེ་ཚོ་ལ་སོགས་པ་ལ། ད་ནི་ད་ཁོང་རྣམ་པ་གིས་དེ་དུས་ཐབས་ཤེས་ག་རེ་མཛད་ཡོད་རེད་ཟེར་ན། དེ་ནི་དཔེ་ལ་བརྟེན་ནས་ད་ངོ་སྤྲོད་གནང་ཡོད་རེད། དེ་ཐབས་ཤེས་ཡག་པོ་ཅིག་རེད་འདུག་ཨོ། ཅི་རེད་ཟེར་ན་ད་དེའི་སྐབས་སུ་ལ་ད་ནི་བྲི་ནའི་བྲི་ཡང་གཙོ་རེད་བ། ད་པར་ནི་རྒྱག་རྒྱུ་ཡ་རྐྱང་རྐྱང་པར་ཆས་ཟེར་མི་དེ་འདྲ། ད་ནི་པར་ཆས་དེང་སང་བྱས་ནས་ད་ལོ་200་ཁ་ལྷག་ཟེར་མི་ཚོ་སླེབས་མི་འདུག་ག་དེ་བྱས། ད་ནི་རི་མོ་མཁས་པ་དེ་ཚོ་རི་མོ་ད་ལྟ་ང་ཚོ་ད་རི་མོ་འདྲ་བྲིས་ཨ་སོགས་འབྲི་རྒྱུ་ཡང་དུས་ཚོད་རིང་པོ་ཕྱིན་མི་འདུག་སྔ་མ་རི་མོ་དེ་ཚོ་དེ་ནི་ལྷ་བཟོ་གི་རི་མོ་འབྲི་སྟངས་སོགས་དེ་ནི་ཏོག་ཙམ་སྔ་བ་འདྲ་ཅིག་རེད་དེ། ཡིན་ན་ཡང་ཇི་ལྟ་བ་བཟོ་ཡས་དེ་ཚོ་མ་ནོར་བ་འབྲི་རྒྱུ་དེ་ཚོ་དེ་ནི་གསར་དར་རེད་འདུག་དེ་ཚོ་གི་ཆུ་ཚད་དེ་དེ་ནི་ང་ཚོ་བོད་ལ་དེ་དུས་སླེབས་མེད་པ་རེད་འདུག་གལ་ཏེ་དེ་དུས་ལ་སླེབས་ཡོད་ན་དེ་བཟོ་ཆོག་རེད། ད་རྗེས་སུ་དེ་ནི་སྡེ་སྲིད་རིན་པོ་ཆེ་སྐབས་སུ་ད་དེ་རེས་དར་ཚར་བའི་སྐབས་སུ་ལ་དེ་ནི་རི་མོ་དེ་འདྲ་འབྲི་ནས་དེ་བྱེད་རྒྱུ། ད་དེ་ཚོ་གཅིག་ལས་གཅིག་བཤུས། གཅིག་ལས་གཅིག་བཤུས་ནས་དེ་འདྲ་བྱས་ནས་ད་དཔེ་ཆ་དཔེ་གཟུགས་ཀྱི་ཐོག་ལ་རི་མོ་བྲིས་བཞག་ན་ཏོག་ཙམ་ཏོག་ཙམ་དོན་ཤེས་ཀྱི་འདུག་དེ་ཚོ་ཕྱིས་སུ་དར་འོང་པ་རེད་མི་ཚད། ད་སྔ་མ་དེ་ནི་ཁོང་རྣམ་པ་གིས་ད་དངོས་པོ་གཞན་དག་ད་ངོ་མ་ཡིན་ན་དེ་འགྱུར་བ་མེད་པའི་གི་ཅ་ལག་དེ་ཚོ་ལ་དཔེ་གནང་ནས་དེ་འདྲའི་མཛད་བཞག་པ་དེ་འདྲ་རེད། དེ་བྱས་ཡོང་དུས་ད་ལྟ་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཟེར་ན། ཁོང་རྣམ་པ་གི་དེ་དཔེ་འདྲེན་ས་གི་དཔེ་གཞི་ཁོ་རང་ག་རེ་ཡིན་མི་ཤེས་པ་ད་མང་པོ་ཞེ་པོ་ཆགས་འོང་། དེ་དུས་རྒན་ཚེ་རྣམ་རིན་པོ་ཆེས་ང་ལ་གསུངས་མྱོང་ཡོད། དེ་ཁུ་བྱུག་པ་གི་དེ་དཔེ་དེ་རེད་གོ། རྩ་བ་གསེར་གྱི་ཀོ་རྩེ་འདྲ་གསུངས་འདུག་དེ་ཀོ་རྩེ་ཟེར་མི་དེ་ཆི་ཡིན་འདྲ་བོ་ཁོ་རེ་གསུངས། དེ་ངས་ག་ཤེས། ཤེས་ཀྱི་མི་འདུག་དེ་ཆི་འདྲའི་འདྲ་ཅིག་ད་གསུང་གི། ད་དེ་ལ་ད་ག་ས་མ་ཅིག་སུ་ལ་སུ་ལ་དེ་འདྲ་ཅིག་འདུག་མི་ཚོ། དེ་ནི་གཞན་དམིགས་བསལ་གྱི་དེ་འདྲ་ཅིག་མི་འདུག་ཀོ་རྩེ་ཟེར་མི་དེ་ག་འདྲ་ཡིན་འདུག་གོ་གསུངས། དེ་འདྲ་གསུངས། དེ་འདྲ་བྱས་དུས་དེ་འདྲ་པོ་དེ་ནི་ད་ལྟ་ང་ཚོ་འདྲ་དཔེ་དེ་སོགས་ཀྱི་དཔེ་ཁ་ཤས་ལ་དེ་ནི་མ་ཤེས་པ་དེ་འདྲ་འོང་གི། ད་དྭ་ཕྲུག་ལུག་ཤད་སྒོ་ང་འདྲ་ཟེར་མི་དེ་འདྲ་པོ་ཡིན། ད་ནི་ད་ང་ཚོ་ལུག་ཤད་སྒོ་ང་ཤེས་མཁན་གི་ཡིན་ན་ད་ནི་ཤིན་ཏུ་འདྲ་པོ་རེད། ད་ལུག་ཤད་སྒོ་ང་ཤེས་ན་ཧ་ལམ་དྭ་ཕྲུག་ཤེས་ས་ཡོད། དེ་བྱས་དུས་ད་ཡང་དེང་སང་ལུག་ཤད་སྒོ་ང་དེ་ཁྱོན་ནས་རྙེད་ཁག་པོ་ཞེ་པོ་ཆགས་གི། སྔོན་མ་ཡིན་ན་དེ་ནས་ལུག་ལ་ལུག་ཤད་ཟེར་ཤད་ཅིག་རྒྱབ་ཡ་ཡོད་རེད། དེའི་གི་ད་སྒོ་ང་དེ་དྭ་ཕྲུག་གི་སྒོ་ང་ཇི་ལྟ་བ་དེ་འདྲ་མང་པོ་བོད་སོགས་ནང་ལོགས་ལ་ཡོད་རེད། ད་དེང་སང་དེ་ནས་ལུག་ལ་དེ་འདྲ་སྨན་རྒྱབ་ག་འདྲ་བྱས་འགྲོ་གོ་ན་ལུག་ལ་ལུག་ཤད་དེ་རྒྱབ་མི་འདུག་བོད་ནང་ནས་དེ་ནས་ལུག་ཤད་རྙེད་གི་མི་འདུག་ཨོ་དེ་འདྲ་བྱས་པ་རེད་མི་ཚད། ད་དེ་འདྲ་པོ་ཡིན་ན་དེ་ནས་ཁ་ཤས་དེ་ནས་ཤིན་ཏུ་གསལ་པོ་དེ་འདྲ། དེ་རེད། ད་ཅིག་ལོ་མ་རལ་གྲི་འདྲ་གསུངས་པ་ད་དེ་ནི་དེ་འདྲ་པོ་ཅིག་དཔེ་རྐྱང་རྐྱང་ལ་བརྟེན་ནས་དེ་འདྲ་མཛད་རྒྱུ་དེ་དེ་སྐབས་དེའི་སྐབས་སུ་ལ་དེ་དེ་ཐབས་ཤེས་ཡག་ཤོས་དེ་འདྲ་རེད་ཀྱི། འོ་དེ་བྱས་དུས་དེ་ཚོ་ཚང་མ་ཡིག་ཐོག་གི་འདྲ་དཔེ་ཁོ་ནར་བརྟེན་ནས་བསྟན་པ་དང་། དེ་དག་དངོས་བརྒྱུད་ཀྱི་སྨན་ངོ་སྤྲོད་པའི་ལུགས་ལ་བརྟེན་ནས་གཅིག་གིས་གཅིག་ལ་བརྒྱུད་དེ་ངོ་སྤྲོད་གནང་སྲོལ་ཡོད། ད་གཙོ་ཆེ་བ་དེ་ནི་དགེ་རྒན་གྱིས་དགེ་ཕྲུག་ལ་དེ་ནི་ཁྲིད་ནས་དེ་ནི་དེ་བྱས་བཞག་དུས་ད་ངོ་ཤེས་དགོས་པ་དེ་འདྲ་རེད། འོན་ཀྱང་དུས་རབས་འགའ་ཞིག་ནང་གསོ་རིག་བསྟན་པའི་འཕེལ་ཚད་མགྱོགས་པོ་མེད་པ་དང་། ཁྱད་པར་དུ་སྨན་རྫས་ཞིབ་འཇུག་དང་ངོས་འཛིན་བརྒྱུད་སྤྲོད་བྱེད་རྒྱུ་ལ་དེ་བས་ཀྱང་འཐུས་ཤོར་དང་དཀའ་ངལ་ཆེན་པོ་བྱུང་བ། དཔེར་ན། སྨན་རིགས་ཡོད་དོ་ཅོག་སློབ་དཔོན་གཅིག་དང་ཡུལ་གཅིག་ཏུ་འཛོམས་པར་དཀའ་ཞིང་། ཡུལ་ཡོད་དོ་ཅོག་ལ་སློབ་དཔོན་ཐམས་ཅད་དང་སློབ་མ་ཐམས་ཅད་སླེབས་ཐུབ་པ་དེ་བས་ཀྱང་དཀའ་བས། སྨན་རྣམས་ཡོངས་སུ་རྫོགས་པ་དངོས་ཁྲིད་དང་ངོ་སྤྲོད་བྱེད་རྒྱུ་ནི་ཧ་ཅང་ཁག་པོ་ཞིག་རེད། དེ་བྱས་ཡོང་དུས་ད་ལྟ་ང་ཚོ་ད་ སྨན་རྫས་ངོས་འཛིན་མི་གཅིག་པ། ད་ནི་ལྷག་པར་དུ་ད་ང་ཚོ་སྔོ་སྨན་དེ་ཚོ་ད་ནི་ལུང་ཚན་རེ་རེ་ལ་ད་ནི་ངོས་འཛིན་རེ་རེ་ཆགས་འགྲོ་བའི་རྒྱུ་མཚན་གཙོ་ཆེ་བ་ག་རེ་རེད་འདུག་ཟེར་ན་ད་དེ་རེད་འདུག་ད་ནི་སྨན་ཐམས་ཅད་ས་ཆ་ཡོངས་རྫོགས་ལ་སྐྱེས་འདུག་མཁན་ཡིན་ན་ད་ནི་ངོས་འཛིན་དེ་གཅིག་པ་ཡོང་གི་འདུག་དཔེར་ན་ང་ཚོ་ད་ལྟ་པ་ཡ་པ་འདྲ་པོ། ཀྲི་ཡང་ཀུ་འདྲ་པོ། འདི་དེ་ནི་ཅིག་སྟག་ཤ་འདྲ་པོ། ད་འདིའི་གྲས་པ་ཡུལ་ཐམས་ཅད་ལ་སྐྱེས་བསྡད་པ་ཡིན་ན་ཧ་ལམ་ཟེར་ན་ངོས་འཛིན་མི་གཅིག་པ་ཡོང་མི་འདུག་ད་དེ་འདྲ་མ་ཡིན་པ། སྨན་ཁ་ཤས་ལུང་པ་ཁ་ཤས་ལ་སྐྱེ་ཁ་ཤས་ལ་མི་སྐྱེ་དེ་འདྲ་བྱས་ཚར་དུས། ད་ནི་སྨན་པ་སོ་སོ་གི་ད་ངོས་འཛིན་དེ་མི་གཅིག་པ་དེ་ཧ་ཅང་མང་པོ་ཆགས་འགྲོ་གི། ད་ནི་སྨན་པ་ཐམས་ཅད་ཀྱི་ད་རེས་འཁྲུངས་དཔེ་དང་དེ་སོགས་ལ་སོགས་པ་ནང་ལ་གཟིགས་ཡོང་དུས། མེ་ཏོག་དང་སྡོང་པོ་དང་དེ་སོགས་ལ་སོགས་པ་ཅིག་གསུངས་འོང་བའི་གི་སྐབས་སུ་ལ། ཨ་ཅག་འདྲ་པོ་འདྲ་པོ་འགྲོ་འདུག་བསམ་བསམ་བྱས་ནས་དེ་ནས་ད་ངོས་འཛིན་གནང་ཞོར་བ། ཨ་ནི་དེའི་དགེ་ཕྲུག་གི་དེ་ནི་དེ་ཡིན་ཐག་གཅོད་བྱས་ནས་བེད་སྤྱོད་བཏང་འགྲོ་གི་རེད། དེའི་དགེ་ཕྲུག་གི་དེ་འདྲའི་བྱས་འགྲོ་དུས་ད་ནི་ཡུལ་ལུང་དེ་གི་སྨན་དེ་ད་དེ་རང་ཆགས། ད་རེས་ལུང་པ་གཞན་དག་ནང་གི་སྨན་དེ་ཡང་མ་ཡིན་པ། ད་ད་ལྟ་ང་ཚོ་སྔོ་སྨན་སོགས་ངོས་འཛིན་མི་གཅིག་པ་མང་པོ་ཆགས་འགྲོ་བའི་དེ་ནི་རྒྱུ་མཚན་གཙོ་ཆེ་བ་ཅིག་འདི་འོང་འདུག་ད་འདི་དེ་འདྲའི་ཅིག་ཆགས་ཚར་བའི་གི་སྐབས་སུ་ལ། དེ་ནི་ད་ཚུར་ཅིག་བཅོས་ནས་གཅིག་གྱུར་བཟོ་དགོས་ན་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་གི། དེའི་དཀའ་ངལ་ཆེན་པོ་དེ་གཅིག་ནི་ག་རེ་ཆགས་གི་འདུག་ཟེར་ན། ད་སྨན་པ་དེ་ཚོ་དེ་ནི་མི་རབས་ཨ་རབས་ཡང་རབས། འོ་དེ་ནི་ད་དགེ་རྒན། དེ་ནི་དགེ་ཕྲུག་དེའི་དགེ་ཕྲུག་གི་དགེ་ཕྲུག་དེ་འདྲའི་རེད་ཚར་དུས་དེ་ཚོ་གི་ཀླད་པ་ནང་ལ་ད་ད་རེས་ང་ཚོའི་དགེ་རྒན་གྱིས་བསླབ་བཞག་པ་དེ་ཡིན་བསམ་བསམ་གྱི་ཀླད་པའི་ནང་ལ་ཅིག་སྲ་ཞིང་བརྟན་པ་ཅིག་བྱུང་ཚར་བའི་སྐབས་སུ་ལ་ད་འདི་མ་རེད་འདི་རེད་ཟེར་དགོས་ན་ད་ནི་དེ་བཅོས་ཧ་ཅང་ཁག་པོ་རེད། ང་ཚོ་སློབ་གསོ་ཟེར་མི་འདི་ཤེས་བྱ་ཟེར་མི་འདི་ད་ནི་དང་པོ་ཐེངས་དང་པོ་སློབ་ཁྲིད་བྱས། ཨ་ནི་སློབ་གསོ་བྱས། དེ་བྱས་རྒྱུ་དེ་ད་ནི་ཧ་ཅང་གལ་ཆེན་པོ་རེད་འདུག་ད་ལྟ་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། ཨ་ནི་དཔལ་འབྱོར་རིག་གནས་ག་ས་ཅི་ཐད་ནས་དེ་དེ་འདྲ་རེད་འདུག་སྨན་རྫས་ལ་དེ་འདྲ་རེད་འདུག་དེ་བྱས་དུས་དེ་བཅོས་རྒྱུ་གི་བསམ་བློ་དེ་ཧ་ཅང་ཁག་པོ་རེད། ད་ནི་དེ་གི་ཀླད་པ་དེ་སྲ་མཁྲེགས་ཞེ་པོ་ཆགས་ཚར་འགྲོ་བ་དེ་འདྲ་འོང་འདུག་དེ་ནི་ད་ད་རེས་ལུང་པ་དེའི་ནང་ལ་མེད། ཁོ་རང་གི་གཞན་དག་དེ་མ་སྐྱེས་ཚར་དུས་དེ་ནི་དེ་རེད་མ་གཏོགས། གཞན་དག་དེ་དེ་བྱེད་དགོས་ན་ད་དེང་སང་འདྲ་པོ་ཡིན་ན་ཏིག་སི་ཏིག་སི་ཕར་ཚུར་ཉོ་ཚོང་གི་འབྲེལ་བ་ཨ་འདྲ་གྱི་སྟབས་བདེ་དེ་རེད་མི་ཚེ། ད་སྔོན་མ་འདྲ་པོ་ཡིན་ན་དེ་ནི་ལུང་པ་གཞན་དག་ཅིག་ནས་རྦད་དེ་ཉོ་སྒྲུབ་བྱེད་འདུག་གོ། ངའི་ལུང་པ་ནང་ལ་ཡོད་ཡོད་པ་གི་སྨན་དེ་བེད་སྤྱོད་མེད་པ་ཆགས་སོང་ན་ད་ནི་དེ་ལས་ཀྱང་དཀའ་ལས་ཡོང་གི་འདུག་འདི་འདྲ་བྱས་དུས་ད་ལྟ་ང་ཚོ་འདི་ཚོ་སྨན་རྫས་ངོས་འཛིན་གཅིག་གྱུར་ཡོང་རྒྱུ་དང་། ལྷག་པར་དུ་སྔོ་སྨན་དེ་ཚོ་དེ་ནི་གཅིག་གྱུར་ཡོང་རྒྱུ་དེ་ད་དཀའ་ལས་ཆེན་པོ་ཞེ་པོ་རེད། ང་རང་གི་དེ་ད་ལྟ་པར་གཞི་དང་པོ་དེ་བཟོ་བའི་སྐབས་སུ་ལ། ད་ནི་ད་དེ་དུས་ལོ་ཆུང་ཆུང་རེད། ཧམ་པ་ཚ་པོ་འདྲ་ཅིག་རེད། ད་ནི་མཐོང་རྒྱ་འདྲ་ཆུང་ཆུང་རེད། དེ་བྱས་ཚར་དུས་ད་དེ་འདྲའི་བྱས་པར་དང་དེ་ནི་ཡི་གེ་དང་བཅས་པ་དེ་འདྲ་ཡོད་ཚར་དུས་ད་ཚང་མ་འདི་གཅིག་གྱུར་ཅིག་བྱས་ཡོད་དགོས་ད་མི་ཚོ་ད་གཅིག་གྱུར་མ་བྱུང་ན་ད་ནི་སྨན་དེ་གཅིག་པ་མིན་པ་ལ་ནུས་པ་གཅིག་འབྱུང་དགོས་ཟེར་ན་དེ་འོང་ཐུབ་ས་མ་རེད་བསམ་བསམ་བྱས། ད་ནི་དམིགས་ཡུལ་དེ་དེའི་སྐབས་སུ་ལ་ང་གི་སྙིང་སྟོབས་ཟེར་ན་འདྲ་ཧམ་པ་ཟེར་ན་འདྲ། ད་ནི་དེ་བྱས་དུས་གཅིག་གྱུར་བྱུང་དགོས་རྒྱུ་གི་འཆར་གཞི་འདྲ་ཅིག་རེད། ཡིན་ན་ཡང་དེ་ནི་རྗེས་སུ་རིམ་བཞིན་ས་ཆ་ག་ས་ག་ལ་སླེབས། ཨ་ནི་སྨན་པ་མང་པོ་ལ་འཕྲད། དཔེ་ཆ་མང་པོ་བསྡུར། ཨོ་དེ་འདྲ་བྱས་ཡོང་པ་གི་སྐབས་སུ་ལ་ད་དེ་ཚོ་ལ་གཅིག་གྱུར་མིན་པ་གི་མི་ཐུབ་པ་གི་དེ་ནི་རྒྱུ་མཚན་རྒྱུ་རྐྱེན་དེ་ཧ་ཅང་མང་པོ། འོ་དེ་འདྲའི་ཐོན་འོང་འདུག་དེ་བྱས་དུས་ང་གི་ད་ལྟ་འདི་སྒྲིག་པའི་གི་སྐབས་སུ་ལ་དེ་ནི་སྔོ་སྨན་མི་ཉུང་བ་ཞིག་ལ་མིང་གཅིག་ལ་དེ་ནི་སྔོ་སྨན་འདྲ་མི་འདྲ་ཁག་གཉིས་གསུམ་ས་བཞི་ལྔ་ས། འོ་ད་དེ་འདྲའི་བྲིས་བཞག་པ་ཡོད། འོ་དེ་འདྲའི་འདྲ་པོ་ཡིན་ན་དེ་ནི་ད་འདི་ཚོ་འདྲ་པོ་ཡིན་ན་དེ་ནི་སྤྱིར་བཏང་དེང་རབས་ཀྱི་ང་ཚོ་རྩི་ཤིང་རིག་པ་གི་གྲུབ་ཆ་གི་ངོས་ནས་བཤད་ན་ད་ཕལ་ཆེར་འདྲ་པོ་འདྲ་པོ་འདུག་བསམ་སོང་། དེ་ནི་ད་དེ་སྔ་མཁས་དབང་ཐམས་ཅད་ཀྱིས་དེ་ངོས་འཛིན་གཏན་འབེབས་བྱས་ནས་དེ་ནི་མི་ལོ་མང་པོ་ཕྱིན་པ། དེ་ནི་ཐ་ན་ཤེས་པ་དེ་ཚོ་ཁ་ཤས་300་400་ས་ཕྱིན་པ། དེ་ནི་ད་དེ་འདྲའི་འདྲ་པོ་ཡིན་པ་དེ་ཚོ་ལ་སོགས་པ་ཡིན་ན་ད་རྦད་དེ་གཅིག་གྱུར་བྱས་ནས་གཅིག་རང་བཏང་དགོས་ཟེར་ན་ཁག་པོ་འདུག་བསམ་བསམ་རེད། དེ་འདྲའི་ཅིག་བྲིས་ཀྱི་ཡོད་རེད། ད་ལྟ་ཁྱེད་རྣམ་པ་ད་དེ་སྔ་མང་ཆེ་བ་ད་དེ་རིང་འདི་གསར་པ་ཁ་ཆེ་གོ་རེད། འོ་བཀོད་སྟངས་དེ་དེ་འདྲའི་བྱས་ཡོད་རེད། ད་དེང་སང་ང་ཚོ་འདི་རྒྱལ་ཁབ་ཀྱི་དེའི་སྔོན་ནས་ཇོ་བོ་པུ་པང་པའོ་ཀྲུན་ཟེར་མི་དེ་ལ་ད་ནི་ཤུགས་ལྡན་བྱས་ནས་ད་དེ་འདྲ་བྱེད་རྒྱུ་གི་ལས་ཀ་དེ་ད་ལྟ་བྱེད་བཞིན་པའི་སྒང་རེད། ད་ནི་ད་རྒྱལ་ཁབ་ཀྱི་རེ་བ་དེ་ག་འདྲ་རེད་འདུག་ཟེར་ན། ད་ནི་པའོ་ཀྲུན་ཟེར་མི་དེ་བཏིང་པའི་གི་སྐབས་སུ་ལ་ད་ནི་ད་སྨན་དེ་གཅིག་རང་གཏན་འབེབས་བྱེད་དགོས་པ། སྨན་ངོ་དེ་དེ་འདྲ་རེད་འདུག་གཉིས་བྱུང་ན་གསུམ་བྱུང་ན་དེ་འདྲ་ལ་སོགས་པ་དེ་དེ་ནི་བུ་པའོ་ཀྲུན་དེ་པའོ་ཀྲུན་རེད་ཟེར། དེ་འདྲ་གནང་གི་འདུག་དེ་བྱེད་དགོས་ན་དེ་ནི་ད་དཀའ་ལས་ཆེན་པོ་ཞེ་པོ་འདུག་ད་ང་ཚོས་དེ་པའོ་ཀྲུན་བཟོ་མཁན་དེ་ཚོ་གི་རེ་བ་ག་རེ་བྱེད་དགོས་རེད་ཟེར་ན། ད་ང་ཚོ་བོད་སྨན་གྱི་མིང་དེ་བོད་ཡིག་གི་མིང་ཟེར་དགོས་མ་ནས་དེ་སྒྲ་དེ་རང་འཇགས་བཞག་ཨ་ནི་དེའི་ནང་ལ་དེ་སྔ་དེ་ནི་དུས་རྒྱུན་རིང་པོ་ལ་དེ་ནི་ལག་ལེན་ཐོག་ལ་བེད་སྤྱོད་བཏང་བསྡད་པ་དེ་ཚོ་དེ་ནི་མུ་མཐུད་ནས་དེ་འདྲ་ཅིག་གཏོང་ཆོག་པ་ཅིག་བྱུང་ན་བསམ་བསམ་ཅིག་ད་དེ་འདྲ་བྱས་ཡོད། དེ་ཡིན་ན་དེ་ནི་ད་དེ་རྒྱལ་ཁབ་ནས་ཆོག་མཆན་ཐོབ་མི་ཐོབ་དེ་ཧ་ཅང་ཁག་པོ་རེད་འདུག་དཔེར་ན་ང་ཚོ་བ་ཤ་ཀ་ཟེར་མི་དེ་ལ་བ་ཤ་ཀ་ཟེར་དེ་རྒྱ་ཡིག་དེ་བྲིས། དེའི་ཞབས་ལ་དེ་ནི་ད་ཡ་ཙུའི་ཧྭ་དང་དེ་ནི་ཕོ་ཕོ་ན་དང་ཀྲུའུ་པོ་ཧོང་ཅིང་ཟེར་མི་དེ་ཚོ་ལ་སོགས་པ་གསུམ་ཙམ་ཅིག་བཞག་དེ་ནི་ད་དེ་སྔ་ནང་བཞིན་རང་རང་སོ་སོ་གི་ཡུལ་ལུང་གི་དེ་ནི་བེད་སྤྱོད་དུས་ཡུན་རིང་པོ་ལ་བཏང་བསྡད་པ་དེ་གཏོང་ཆོག་པ་ཅིག་བྱེད་ཆོག་རྒྱུ་གི་ད་རེ་བ་ནི་དེ་འདྲ་བྱེད་དགོས་པ་རེད་དེ། ད་ཨེ་ཐུབ་མི་ཐུབ་ཤེས་ས་མ་རེད། ད་ནི་རྒྱལ་ཁབ་ཟེར་མི་འདི་ཁོ་རང་དབང་ཆ་ཆེན་པོ་རེད། ཐེལ་ཙེ་དེ་ཁོང་རྣམ་པའི་ཕྱག་ལ་ཡོད་རེད། ཐེལ་ཙེ་ཕོག་ནས་ཐོང་ཡིག་ཅེས་ཐེལ་ཙེ་དེ་བརྒྱབ་མ་ཚར་བར་དུ་ལ་ཁྱོན་ནས་ཆོག་གི་མི་འདུག་འོ་དེ་བྱས་དུས་ད་དེ་ད་དེ་འདྲ་པོ་རེད། ད་དེ་ད་ཕལ་ཆེར་ད་ལྟ་དེའི་སྔོན་ནས་ད་དེ་འདྲ་བྱས་བསྡད་པ་རེད། བ་ཤ་ཀ་གཅིག་པོ་ལ་ད་ཅི་དེ་འདྲ་ཆོག་མི་འགྲོ་བའི་བསམ་བསམ་ན་དེ་རེད་དེ། ད་གཞན་དག་དེ་འདྲ་པོ་མང་པོ་ལ་དེ་ནས་ཀྲི་ཝུ་ཅི་ཡོན་ཟེར་མི་དེ་རྩད་གཅོད། ཀྲི་ཝུ་ཅི་ཡོན་དེ་དེ་བྱས་ཡོང་དུས་ཐོང་ཁུ་ཐོང་སུ་དེ་འདྲ་བྱུང་ན་ད་དུང་ཏོག་ཙམ་ཁོག་ལུས་བྱས་ཆོག་གི་རེད། ད་ནི་བུ་ཐོང་ཁུ་བུ་ཐོང་སུ་ཐ་ན་དེ་ནི་ཁ་བྱས་ཟེར། ད་ལྟ་ང་ཚོ་དཔེར་ན་ཁ་ཤས་ད་བྱས་ཟེར་མི་དེ་ཏུང་ཝུ་བྱས་ཀྲི་ཝུ་བྱས་ཁོང་ཝུ་བྱས་ཟེར་གི་འདུག་བ། ད་དེ་བྱས་ཡོང་དུས་ང་ཚོ་བོད་སྨན་ནང་ལོགས་ནས་དེ་ནི་སྔོན་མ་ཁུ་སུ་ཀྲུང་ཟེར་མི་ད་དེ་ཚོ་གི་བྱས་ཟེར་མི་དེ་སྐད་ཉན་ཁྱོན་ནས་ཡོད་ལ་མ་རེད། དེ་བྱས་ཡོང་དུས་ད་ནི་ཁ་ཤས་དེ་འདྲ་རྦད་དེ་ཁ་བྱས་བྱས་སོང་མི་དེ་ཚོ་ད་ཆོག་རྒྱུ་མ་རེད་ཟེར། འོ་དེ་འདྲ་ཡོང་འདུག་དེ་བྱས་ཡོང་དུས་ད་ལྟ་ང་ཚོ་ད་ངོས་འཛིན་དེ་ཚོ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ཟེར། དེར་བརྟེན་ལག་སྨན་དངོས་སུ་མ་འཕྲོད་པའང་འགའ་ཞིག་རྒན་རབས་ཀྱི་ངག་རྒྱུན་དང་ཡུལ་གྱི་གོམས་གཤིས། ཡང་ན་ཡིག་ནག་འབྲུ་དྲུག་གི་འོལ་ཚོད་བཅས་ལ་བརྟེན་ནས་ངོས་འཛིན་བྱས་པས་ན་ནོར་འཁྲུལ་མི་ཡོང་བ་ཡོང་མི་སྲིད། དེ་ལྟར་ལོ་རབས་དང་མི་རབས་མང་པོ་འདས་རྗེས་ཡིན་ཙམ་མིན་ཙམ་གྱི་ངོས་འཛིན་མང་པོར་གྱུར་པ་དང་། ལུང་ཚན་སོ་སོར་ལུགས་སྲོལ་མི་འདྲ་བ་མང་པོར་གྱུར་ནས། རྒྱུད་གཞུང་གི་སྦྱོར་སྡེའི་སྨན་མིང་དང་། སྨན་རྒྱུ་དངོས་གཉིས་ར་མ་འཕྲོད་པས་སྨན་གྱི་གསོ་ནུས་ཐད་ལ་ཤུགས་རྐྱེན་ངེས་ཅན་ཞིག་ཐེབས་ཡོད་པ་དང་། ལག་ལེན་མང་པོ་ཞིག་ཀྱང་རིམ་བཞིན་ཉམས་པར་གྱུར་འདུག། དུས་རབས་18པའི་ནང་བི་ཇི་རིན་འཁྲུང་དེ་མར་པཎྜི་ཏས་གོང་གསལ་གྱི་གནས་ཚུལ་དེ་དག་ལ་དམིགས་ནས། རྒྱ་དཀར་ནག་དང་དབུས་གཙང་ཁམས་གསུམ་གང་སར་ཞབས་ཀྱིས་བཅགས། སྨན་གྱི་དངོས་དཔེ་མང་པོའི་ཁུངས་བཅས། ཚད་ལྡན་ཁུངས་ཐུབ་ཀྱི་སྨན་གཞུང་ཆེ་ཕྲ་མང་པོར་ཕོག་ཐུག་འོལ་ཚོད་ནོར་འཁྲུལ་ལྷག་ཆད་ཀྱི་སྐྱོན་བསལ། བདེན་རྫུན་ཡིན་མིན་རྩོད་པའི་སྒྲོ་འདོགས་བཅད་ནས། གསོ་རིག་རྒྱ་མཚོའི་ཉིང་བཅུད་བོད་ཁམས་ཡོངས་ལ་གྲགས་པའི་སྨན་གཞུང་དྲི་མེད་ཤེལ་ཕྲེང་མཛད་དེ། སྨན་རིགས་ངོས་འཛིན་གྱི་འཁྲུལ་རྙོག་རྣམས་རེ་ཞིག་བསལ་བར་མཛད། འདི་དེ་མ་རིན་པོ་ཆེ་གི་ད་ལྟ་དྲི་མེད་ཤེལ་ཕྲེང་དེ། དེ་ནས་དེའི་སྐབས་སུ་མཛད་དགོས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། དེ་ནས་ད་སྨན་ངོ་མང་པོ་ཅིག་ནོར་འཁྲུལ་འབྱུང་བ་དང་དེ་སོགས་ལ་སོགས་པ། ད་ད་ལྟ་ནང་བཞིན་གྱི་དེ་འདྲའི་གནས་ཚུལ་དེ་དེ་དུས་ནས་ཡོད་པ་དེ་འདྲ་རེད་འདུག། དེ་ནས་ད་ཁོང་གིས་དེ་ནས་དེ་ཚོ་ཞིབ་འཇུག་བྱེད་པའི་སྐབས་སུ་ལ། ད་དྲི་མེད་ཤེལ་ཕྲེང་འདྲ་ཅིག་ངོ་མ་ཐོག་མར་འདི་ཞིབ་འཇུག་བྱེད་རྒྱུ་གི་རྣམ་གྲངས་འདྲ་ཅིག་དེང་སང་རྣམ་གྲངས་འདྲ་ཅིག་དེ་འདྲ་ཅིག་དགོས་པ་ཡིན་ན། ཁྲི་ཚོ་བརྒྱ་ཕྲག་མང་པོ་གི་རྣམ་གྲངས་ཅིག་མེད་ན་ཐུབ་ལེ་གི་རྒྱུ་རེད་མི་འདུག། དེ་དག་གི་ས་ཆ་དེ་རེད་ས་ལ་འགྲོ་དགོས་གོ་རེད། དེ་ནི་དེ་ཚོ་ནི་དེ་ནི་ལྟ་དགོས་གོ་རེད། ད་གཞུང་མང་པོ་ཅིག་ཁོང་གིས་ད་ལྟ་དྲི་མེད་ཤེལ་ཕྲེང་སྒྲིག་པའི་གི་སྐབས་སུ་ལུང་དྲངས་བཞག་པ་གི་དཔེ་ཆ་དེ་ཚོ་ལ་ལྟ་དགོས་ན། ད་དཔེ་ཚན་ད་ལྟ་མཚན་ཡོད་པ་ཅིག་160་རྩ་གྲངས་ཅིག་ཡོང་འདུག། དེ་ཚོ་འདྲ་པོ་ཡིན་ན་ད་ལྟ་ང་ཚོ་དེང་སང་ང་ཚོའི་བོད་ལྗོངས་བོད་ལུགས་གསོ་རིག་སློབ་གྲྭ་ཆེན་མོ་གི་དཔེ་མཛོད་ཁང་འདྲ་ཅིག་ནང་ལ་འཛུལ་ནས་དེ་ནས་ག་ནས་ཀློག་ན་ལྟ་ཆོག་ཆོག་ཅིག་ཡོད་ན། ད་དུང་ཁྱོན་ནས་མ་ཚང་བ་དེ་འདྲ་ཤིན་ཏུ་མང་པོ་རེད། ད་ལྟ་ང་ཚོ་དཔེ་ཆ་མང་པོ་ཅིག་མཇལ་ཐུབ་ཀྱི་མི་འདུག། འོ་དེ་ཚོ་ནང་ནས་རྦད་དེ་དཔྱད་གཞི་བྱས་དེ་ནས་ཞིབ་འཇུག་བྱས། འོ་དེ་འདྲ་བྱས་བཞག་པ་རེད་འདུག། དེ་བྱས་ཡོང་དུས་ད་ལྟ་ང་ཚོ་དྲི་མེད་ཤེལ་ཕྲེང་དེ་སྨན་གཞུང་སྨན་རྫས་ཀྱི་ངོས་འཛིན་ལ་སྨན་གཞུང་གཞན་དག་ལས་དེ་ནས་ཅིག་ཁྱད་དུ་འཕགས་དགོས་པའི་རྒྱུ་མཚན་ཅི་རེད་འདུག་ཟེར་ན། གཙོ་བོ་དེ་ནས་གཞུང་མང་པོ་ཅིག་ད་ཁུངས་ལུང་གསལ་པོ་བཀོད་བཞག་པ། ངོས་འཛིན་གྱི་ཐད་ནས་དེ་འདྲའི་མང་པོ་བཀོད་བཞག་པ་དང་། རོ་ནུས་ཞུ་རྗེས་ཀྱི་ཐད་ནས་མང་པོ་བཀོད་བཞག་པ་ཚང་མ་དེ་ནས་ཁུངས་དང་ལུང་ཡོད་པ། དེ་འདྲ་ཡིན་ཚར་དུས། དེའི་ཁ་ལ་དེ་ནས་དངོས་སུ་ད་དངོས་ཐོག་ལག་ལེན་བྱས་ནས། ད་ས་ཆ་དེ་ཚོ་ལ་ཕེབས་ནས་དངོས་སུ་ལག་ལེན་བྱས་དེ་འདྲ་བྱས་བཞག་དུས། དེ་ཁུངས་བཙུན་དགོས་ཅེས་ཀྱི་རྒྱུ་མཚན་གཙོ་ཆེ་བ། དེ་འདྲ་དོན་ཚན་རྣམ་པ་གསུམ་གྱི་ཐོག་ནས་དེ་འདྲ་འོང་འདུག། དེ་བྱས་འོང་དུས་ད་དེའི་སྐབས་སུ་ལ་དེ་ནས་ད་དེ་འདྲ་ཅིག་མཛད་ཐུབ་པ་དེ་མི་གཅིག་མི་གཅིག་གི་ཤེས་རབ་ཀྱི་སྟོབས་དང་། དེ་ནས་མི་གཅིག་གི་ད་ཐོབ་དབང་ཆ། དེ་ནས་ཆ་རྐྱེན། དཔལ་འབྱོར་གྱི་ཆ་རྐྱེན། འོ་དེ་ཚོ་ལ་བལྟ་འོང་བའི་སྐབས་སུ་ལ། ད་ལྟ་ཁྱེད་རྣམ་པ་དེ་ནས་ཞིབ་ཅིང་ཕྲ་བ་དྲི་མེད་ཤེལ་ཕྲེང་དེ་ཚོ་ལ་ཞིབ་འཇུག་མཛད། དེ་མ་པ་གི་རྣམ་ཐར་དེ་ཚོ་ལ་ཅིག་ཞིབ་འཇུག་གནང་སྟེ་བྱས་ན། དེ་ནས་གཞི་ནས་ཧ་ལས་དགོས་པ་དེ་འདྲ་ཅིག་ཡོང་སྲིད་ཀྱི་རེད། དེ་བྱས་དུས་དེ་མ་པ་དེ་ནས་དངོས་གནས་བྱས་ན་ད་དཔོན་པོ་ཆེན་པོ་མ་རེད་ལབ་ན་ནི། དགོན་པ་དགོན་ཆེན་གྱི་བླ་མ་ཅིག་མ་རེད་ལབ་ན། ད་ནི་ད་ཐ་ན་དཔལ་འབྱོར་ཆེན་པོ་ཡོད་པའི་གི་ཚོང་པ་ཚོང་ཆེན་དེ་འདྲ་ཅིག་མ་རེད། དེ་བྱས་དུས་ད་རྒྱ་གར་ལ་ཕེབས། རྒྱ་ནག་ལ་ཕེབས། དེ་ནས་བོད་ཀྱི་ཡུལ་གྲུ་མཐའ་དག་ད་ཡུན་ནན་མཐའ་ཡིན་རྒྱུ། ད་ཡུན་ནན་ན་ཅིག་ཡིན་ན་ད་ད་ལྟ་ཁ་ཤས་འདི་ང་ཚོ་ཁམས་པ་ས་ཁུལ་འདྲ་ཅིག་ཡིན་ན་ད་ཞིང་ཆེན་ཁ་ཁ་རེད་མི་ཚོད། ད་བོད་རིགས་ཡོད་ས་གི་ས་ཆ་རེད། ད་དེ་ནས་མང་པོ་མ་དེ་མི་རིགས་ག་རེ། ཀྲུང་ཏེན། ད་ཏཱ་ལི་ད། དེ་ཚོ་ལ་སོགས་པ་དེ་ནི་སྔ་མ་ནས་ད་རྒྱ་ནག་གི་ཁོངས་དེ་འདྲ་རེད་འདུག་ད་དེ་ཚོ་ལ་ཕེབས། ད་ནི་ད་རི་བོ་རྩེ་ལྔ་ལ་ཕེབས། གླང་ཆེན་འགྱིང་རི་ལ་ཕེབས། དེ་འདྲ་བྱས་ཡོང་དུས་ཧ་ལམ་ཟེར་ན་དེ་ནི་ང་ཚོ་ད་དེའི་སྐབས་སུ་ལ་བོད་ཀྱི་སྲིད་གཞུང་དེ་འདྲ་ཅིག་གི་བཀོད་སྒྲིག་བྱས་ནས། ད་ནི་འགྲོ་སོང་ཆེན་པོ་ཅིག་བཏང་བསྡད་ན། དེ་འདྲ་ཅིག་འགྲོ་ཐུབ་ཟེར་ན། དེ་ནི་མི་ཚེ་གི་མདང་གཟུགས་པོ་གི་གོ་འཕེར་བ་དེ་འདྲ་འོང་ཐུབ་ཟེར་མི་དེ་ཧ་ཅང་གི་ཁག་པོ་ཞེ་པོ་རེད། ད་ལྟ་བསམ་གཞིག་བྱེད་ཡོང་དུས། དཔེར་ན་དེ་སྡེ་སྲིད་རིན་པོ་ཆེ་གི་བཻ་ཌཱུརྻ་སྔོན་པོ་མཛད་པའི་གི་སྐབས་སུ་ལ། དེ་ནས་ཁོང་ལ་དཔལ་འབྱོར་གྱི་ད་དཀའ་ངལ་སྣེ་གཅིག་ཡོད་ལེ་མ་རེད། དེ་ནང་བཞིན་གྱི་གཞུང་དང་དཔྱད་གཞི་དེ་ཚོ་ལ་དེ་ནས་ད་དཀའ་ངལ་སྣེ་གཅིག་ཡོད་ལེ་མ་རེད། དཀའ་ངལ་སྣེ་གཅིག་ཡོད་ལེ་མ་རེད་ཟེར་མི་དེ་ནས་ད་ག་རེ་དགོས་ཀྱི་འདུག་ན་ཅི་ག་ནས་ཡིན་ན་དེ་ན་དེ་ནས་ཁྱེར་ཤོག་རོགས་ཤོག་ཟེར་དེ་ནས་སྡོད་ཆོག་ལེ་རེད་བ། ཨ་ནི་དེ་བྱས་དེ་ནས་ད་ཐ་ན་དྲུང་ཡིག་དེ་ཚོ་ད་དེ་ནས་སྒྲིག་པ་པོ་དེ་ཚོ་དེ་ནས་འབྲི་བ་པོ་དེ་ཚོ་དེང་སང་ང་ཚོ་རྣམ་གྲངས་ནང་བཞིན་བྱས་སྨན་པ་ག་རེ་མཁས་ཀྱི་འདུག་ག་རེ་དེ་ཚོ་ཚང་མ་དེ་ནས་དེ་ན་ཤོག་ལས་ཀ་ལུས་གསུང་ཆོག་རེད་བ། དེ་བྱས་ཡོང་དུས་ད་དེ་མ་རིན་པོ་ཆེ་ལ་དེ་འདྲ་ཡོད་ལེ་མ་རེད། དེ་ནས་ད་ལྟ་ང་ཚོ་ད་ལྟ་བ་ཐམས་ཅད་ལ་དེ་ནས་བཀའ་དྲིན་གྱི་ཐོག་ནས་བཤད་ན་ཁོང་རྣམ་གཉིས་ལ་ཁྱད་པར་སྣེ་གཅིག་ཡོད་ལེ་མ་རེད། ང་ཚོ་ལ་དེ་ནས་ཤིན་ཏུ་བཀའ་དྲིན་ཆེན་པོ་རེད། དེ་ཡིན་ན་ཡང་ཁོང་རང་ཉིད་གཉིས་ཀྱི་ཅིག་དཀའ་ལས་རྒྱག་རྒྱུ་དང་དེ་ནས་དེ་ཚོ་གི་ཆ་རྐྱེན་བསྡུར་དགོས་དང་ད་གནམ་ས་བླ་འོག་ཐུག་སོང་བ་དེ་འདྲ་ཅིག་རེད། དེ་བྱས་ཡོང་དུས་དེ་ནས་དེ་མ་རིན་པོ་ཆེ་དེ་ད་ལྟ་ང་ཚོ་ཅིག་བཀའ་དྲིན་དེ་ད་དངོས་གནས་ཀྱི་གཞན་དང་བྲལ་བ་དེ་འདྲ་རེད་འདུག་དེ་བྱས། སྨན་རིགས་རེ་རེ་བཞིན་གྱི་འབྱུང་ཁུངས་དང་འཁྲུངས་དཔེ་ངོ་བོ། ནུས་པ་མིང་གི་རྣམ་གྲངས་བཅས་གསལ་བར་བསྟན་པ་མ་ཟད། སྨན་རིགས་དངོས་ཀྱི་མཚན་ཉིད་རེ་རེ་བཞིན་དུ་ར་སྤྲོད་གསལ་པོ་གནང་བ་ལ་དྲི་མེད་ཤེལ་ཕྲེང་ལས་ལྷག་པ་མེད་པས། སྨན་རྫས་རིག་པར་ཞིབ་འཇུག་དང་ཕྱག་ལས་གནང་མཁན་རྣམས་ཀྱི་ཚད་མར་འཛིན་ཆོག་པ་ཞིག་རེད། འོན་ཀྱང་དུས་སྐབས་དེར་དེང་དུས་ལྟར་སྔོན་ཐོན་གྱི་འཕྲུལ་ཆས་སོགས་ཆ་རྐྱེན་མེད་པའི་རྐྱེན་གྱིས། གཅིག་ནས་སྨན་གཞུང་གི་དཔེ་ཆ་རྣམས་དཔེ་སྐྲུན་འགྲེམས་སྤེལ་གྱི་རྒྱ་ཁྱོན་དང་གྲངས་ཚད་ཧ་ཅང་ཉུང་ཉུང་ཡིན་པ་དང་། དཔེ་རྒྱུན་དཀོན་པ། གཉིས་ནས་ཐོག་མཐའ་བར་གསུམ་དུ་ཉམས་སུ་བླངས་ནས་རྟོག་ཞིབ་བྱེད་མཁན་ཉུང་བ། འགའ་ཞིག་གིས་གཞུང་དོན་མཐར་ཕྱིན་མ་རྟོགས་པས་སྔར་གྱི་ནད་རྙིང་སླར་ལྡོག་གི་གནས་ཚུལ་བྱུང་དང་འབྱུང་བཞིན་ཡོད་པ་མ་ཟད། ད་དྲི་མེད་ཤེལ་ཕྲེང་དེ་དེ་འདྲ་ཅིག་མཛད་དེ་བཀའ་དྲིན་ཆེན་པོ་ཤིན་ཏུ་ཆེན་པོ་རེད། དེ་ཡིན་ན་ཡང་ད་ནི་ད་དེའི་སྐབས་སུ་ལ་ད་བཀའ་དྲིན་ཡང་ཆེ་ཤོས་ཅིག་དེ་སྡེ་དགེ་ལ་ད་དེ་མ་རིན་པོ་ཆེ་ཤེལ་ཕྲེང་དེ་ཤིང་པར་ལ་འཁོད་ཐུབ་རྒྱུ་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་བྱས་ཡོང་དུས། ད་ལྟ་ང་ཚོ་གཞུང་ཡིན་ན་འདྲ། ད་གསུང་རྩོམ་ཡིན་ན་འདྲ་སོགས་ལ་སོགས་པ་ད་ཤིང་པར་ལ་འཁོད་ཐུབ་པ་དེ་དེ་ནི་ད་འཕེལ་རྒྱས་ཟེར་མིན་ད་ཁྱབ་སྤེལ་གཏོང་བྱེད་ཀྱི་ད་ཆ་རྐྱེན་ ཡག་ཤོས་ཅིག་རེད། ཡིན་ན་ཡང་དེའི་སྐབས་སུ་ད་དུང་པར་སྐྲུན་བྱེད་དུས་ད་ལྟ་ནང་བཞིན་དེ་ནས་འཕྲུལ་པར་བརྒྱབ་པ་ནང་བཞིན་དེ་ནས་ལམ་སང་དེ་འདྲ་མང་པོ་བསྐྲུན་ཆོག་པ་དེ་འདྲ་མ་རེད། པར་དེ་ཚོ་རྒྱག་དུས་དེ་ནས་མི་གིས་བརྒྱབ་སྟེ་བྱེད་དགོས་རེད། ད་དེ་བྱེད་དུས་དེ་ནས་དེ་ཚོ་ཅིག་རྒྱ་ཁྱབ་ཀྱི་སྤེལ་དགོས་དེ་འདྲ་བྱས་ན་དེ་ནས་ཉོ་སྒྲུབ་བྱེད་དགོས་ན་ད་གོང་ཚད་དེ་ཚོ་མཐོན་པོ་རེད། དེའི་སྐབས་སུ་གི་དེ་ནས་སྨན་པ་དེ་ཚོ་ཡང་ད་ལྟ་ནང་བཞིན་གྱི་དཔལ་འབྱོར་ཆ་རྐྱེན་ཡོད་མི་ཡོད་ལེ་རེད། མེད་མི་ཡོད་ལེ་རེད། དེ་ནས་དཔེ་ཆ་གི་རིན་གོང་གི་ཐོག་ནས་མ་མཐར་ཡང་དེ་ནས་ད་རྟ་གཅིག་གི་རིན་པ་མ་ཤོར་ན་གཡག་གཅིག་གི་རིན་པ་དེ་ཤོར་ཐག་ཆོད་ཤོར་ལེ་རེད།